ཉི་མ་རྟག་པར་གཞས་ཉན་གྱི་ཡོད་པས། ཨོ། གཞས་ཉན་ལ་དགའ་པོ་ཡོད། ཁྱོད་གཞས་ཉན་ལ་དགའ་པོ་མེད་པས། མེད། ང་དེབ་ཀློག་ཡ་ལ་དགའ་པོ་ཡོད། ཨ་ལས། དེབ་ཀློག་ན་སེམས་པ་སྐྱིད་པོ་འདུག་གས། ཨོ། ཡིན་ནའི་མཚམས་མཚམས་སེམས་པ་སྐྱོ་ཡི་འདུག་ཧ་ཧ། རེད་རེད། གཞན་པ་ག་རེ་བྱེད་ཡ་ལ་དགའ་པོ་ཡོད། ཆུ་རྐྱལ་ཡ་ལ་དཔེ་དགའ་པོ་ཡོད། ཨ་ནི་ཁྱོད། ང་གཞས་ཉན་ཡ་དང་གཞས་བཏང་ཡ་ལ་དགའ་པོ་ཡོད། ཨ་ལས། སེམས་པ་སྐྱིད་པོ་མེད་དུས་གཞས་ཉན་ན་སྐྱིད་པོ་ཡོད་རེད་བ། རེད། ཁྱེད་རང་འཆམ་འཆམ་འགྲོ་ཡ་ལ་དགའ་པོ་མེད་པས། ང་འཆམ་འཆམ་འགྲོ་ཡ་དགའ་པོ་ཡོད། ཉི་མ་རྟག་པར་འཆམ་འཆམ་འགྲོ་ཡི་ཡོད། ཨ་ལས། ཨ་ནི་རྐང་རྩེད་སྤོ་ལོ་རྩེ་ཤེས་ཀྱི་ཡོད་པས། ཤེས་ཀྱི་མེད། ཡིན་ནའི་ལག་རྩེད་སྤོ་ལོ་རྩེ་ཤེས་ཀྱི་ཡོད། ཨ་ལས། ང་ཡང་ལག་རྩེད་སྤོ་ལོ་རྩེ་ཡ་ལ་དགའ་པོ་ཡོད། ཨ་ནི། ཞོགས་པ་ལུས་རྩལ་རྩེ་ཡོད་པས། ཉི་མ་རྟག་པར་ཆུ་ཚོད་1་ལུས་རྩལ་རྩེ་གི་ཡོད། རེད་རེད། དེ་ཡག་པོ་རེད། གཟུགས་པོ་ལ་ཡག་པོ་ཡོད་རེད། རེད། ཁྱེད་རང་གཉིད་ཁུག་ཡ་ལ་དགའ་པོ་ཡོད་པས། ཨོ། དགའ་པོ་ཡོད། ཡིན་ན་ཡང་གཉིད་མང་པོ་ཁུག་ན་ཉོབ་ཀྱི་འདུག་དེང་སང་གཉིད་མང་པོ་ཁུག་གི་མེད། ཏག་ཏག་རེད། ང་ཡང་གཉིད་མང་པོ་ཁུག་གི་མེད།